སའི་ཁྲོམ་སའི་གང་ལ་སྐོར་ར་ལན་གསུམ་སྐྱོབ་པའི་འཛམ་བུ་གནས་སུ་བསྐོར་བའི་རྣ་བ་ཡིད་ལ་ཆ་ཆ། རོ་བ་རྡོ་རྗེ་ཡིན་དོ། ད་དེང་སང་ང་སྦྱིན་བདག་ཆེན་པོ་སྐོར་ཆགས་ཡོད་ད་ལེ། ད་ཁ་ལག་ཟེར་བ་ན་སྐྱག་རྫས་ཀྱི་ཟ་ག་འགྲོ་ཡི་ཝེ། ལྷ་སའི་ཁྲོམ་སའི་གང་ལ་སྐོར་ར་ལན་གསུམ་སྐྱོབ་པའི་གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་ཀོ་ཀྲོ་ཀོ་ཀྲོ། དགའ་སྐྱིད་གླིང་ཟ་ཁང་བ་ད་འདི་རུ་ཁ་ལག་སྐྱག་རྫས་ཟས། བུ་མོ། ལའོ། ཝེ་བུ་མོ་བསྡད་ཤོག་ལ། ལའོ་ལའོ་ལགས་སེ་ཡོང་གི་ཡོད་ཡོང་གི་ཡོད་ལ། འོ་ཙི་རྒན་ལགས། བཞུགས་གནང་དང་། གར་ཆོད་ཉན་པ་ལ། བུ་མོ། འོ་ལ། ཁྱོད་ཚོའི་འདི་གི་ནང་དུ་བ་མི་པེ་ཤག་ཡོད་སྐྱོ་ར་དོ་ཚོ་ཀ་ར་ཅིག་ཟ་གོ་ཅིག་གི། ཨོ་མི་དངུལ་ཡོད་སྐྱོ་དེ་ཚོས་འོ་ལ། ཨོ་ཨོ། བོད་ཐུག་གཏོང་གི་ལ། བོད་ཐུག་འོ་ལ། པེ་ཤག་ཡོད་སྐྱོ་ག་བོད་ཐུག་ད་དུང་ཡི་དྭགས་སྐྱེ་བོ་མིན་འགྲོ། རྒན་ལགས་ཁྱེད་རང་ག་རེ་སྐྱེ་བོ་ཡིན་འགྲོ། ང་བ་ཕྱུགས་སྐྱེ་བོ་པ། ཧ་ལས་ལས་ལས་འདྲ་བོ་ར་ཞིག་འདུག་ཡ། གང་ཟིག་པས་ད། མ་རེད་ཆེ་ངས་ཟིན་ན་ཨ། ཨོ། རྒན་ལགས་ཁྱེད་རང་དངུལ་ཡོད་མདོག་ཁ་པོ་ཞིག་འདུག་ཨ་ཡ། ཨོ་ཙི་ཡིན་དགོས་ཤོག་བུ་མོ་བུ་མོ། ལའོ་ལའོ། ད་རེས། ཨོ་ལ། དེ། ཁྱོད་ཚོའི་ཟ་ཁང་ནང་ཚད་ཡག་ཤོས། ལགས་ལགས། གོང་མཐོ་ཤོས། ལགས་ལགས། མི་མ་ཟ་སྐོར་བཀྱག་ཤོག་ལགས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 ་སེ་རྒན་ལགས། ཨ་ནི་དངུལ་བྱ་སྟངས་ཆོད་ན་ཨ། ཡོ་ཡོ་ཡོ། ལམ་སང་ཡིན་ལགས་སེ། ལམ་སང་ཡིན་ཨ་འདྲ་བྱ་སྟངས་ཆོད་ན་ད། ཨོ་ཡ། ལགས་ལགས། ད་མི་ཟ་མྱོང་མེད་འགྱོ། ད། ཨོ་གྲོགས་པོ། ཡོ་ཡོ་ཡོ་ཡོ། ད་བྱས་ན། ངས་དགའ་སྐྱིད་གླིང་ཟ་ཁང་ནང་དེ་སྒུག་བསྡད་གོ། ཡོ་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 ཡོ། བུ་མོ། ལའོ། ཤ་མོག་འདུག་གས། ཨོ་ཤ་མོག་ཡོད། ཤ་མོག་ཡག་པོ་ཞེ་པོ་ཡོད་ལ། ཨ་ནི་ང་བོད་ཐུག་ཞིག་བླུགས་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ཙི། བཀྲ་ཤིས། སོ་སོ། ང་དེ་རོ་བ་རྡོ་རྗེ། རྡོ་རྗེ། ཨོ། སོ་ད་འགྱུར་ལྡོག་པ་རེད། ངོ་ཤེས་དང་དེ་མི་འདུག་ག་ནི། ཡ་ཡ་མཉམ་དུ་སྡོད་མཉམ་དུ་སྡོད། ཡ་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 ཡ། དཔེ་ལ་དཔེ་ལ། རོ་བ་སོས་སོས་སོས་རྒྱར་རྒྱར་རྒྱར་བ། ང་དེར་བ་ཕག་སུག་མེད་དོ། ཨོ། ཨ་ལས་ཀུང་སི་སྦྱིན་བདག་ར་ཅིག་བྱས་བྱས་སྡོད་དགོས་ཅིག་གོ་ད། བྱས་ཙང་བྱས་ཉམས་སྐོར་ཞེ་པོ་ཅིག་འདུག་ལ། སོ་སོ་ཅོག་གོ་ཡིན་པས། ཨོ་རོགས་པ་ཞིག་སྒུག་དེ། ད་ང་གཉིས་ད་ལོ་8་9་ཞིག་འཕྲད་མེད་དོ། ཉུང་ཤོས་ལས་འགྲོ་གོ། ད་སྔོན་མ་ང་ཚོ་ཨ་ཕོ་འགྲོ་དུས་ཙམ་པ་མཉམ་དུ་དཀའ་ལས་སྐྱོབ་དཀའ་ལས་སྐྱོབ་སྐྱོབ་གོ། དཀའ་ལས་ཅིག་སྐྱོབ་པ་ད། ད་བྱས་ནས་སོ་དེ་ཤ་རྩེ་གྲོ་སྐོར་ཆགས་འདུག་གོ། ཨོ་ཙི་རེད་བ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 ། སོ་དེ་ཤ་གི་འདྲ་རེད་དོ། ང་ཆུ་མ་བཅད་མ་བཅད་པ། འདྲ་པོ་འདུག་འདྲ་པོ་འདུག་སོ་སོའི་སྐྲ་ཁོ་ར་བལྟས་ནས། ག་ཁ་ལག་ཟས་ཚར་བས། བོད་ཐུག་ཞིག་ང་བྱས། བོད་ཐུག་ཨོ། ད་བོད་ཐུག་ད་འཐུང་གོ་ཐོག་བྱས། ངས་དེར་དེ་མིས་ཟ་མ་ནུས་པའི་ཚལ་གསུམ་ང་ཞུ། མིས་ཟ་མ་ནུས་ཚལ། ཨ་ལས་མ་འབའ་མ་འབའ། མིས་ཟ་མྱོང་མེད་པའི་ཚལ་གསུམ་ང་ཞུ་མཉམ་དུ་ཟས་བཏགས་པ་བྱས། ཨ་ལས། བུ་མོ། བོད་ཐུག་དེ་བཟོས་ཚར་སོང་། ཕར་སྟོན་ན་དེ་དོ་ཤོག་ཟེར་ཤོད་ཤོག་ད་དེ་འདྲ་མ་བྱེད། འཕྲོ་བརླག་པ་དེ། ཨ་ཙི་འཕྲོ་བརླག་ཞིག་དང་སྒྲུང་པ་བྱས། ཁྱེད་རས་ཟས་སྐྱོ་དང་ཕ་གོ་ཟས་སྐྱོ་ཆགས་པ་དེ་ནི། ག་ཨ་ལས་མ་འབའ་ངས་མཉམ་དུ་རྩིས་རྒྱོ་བཏགས་པ་དེ་ནི། ཨ་ཡོ་ཡོ་ཡོ། ད་སོ་ད་དངོས་གནས་དངུལ་ཡོད་བྱས། སྐྱིད་པོའི་བྱེད་ཐུབ་ཡིན་དེ་མེད་འགྲོ། ཡིན་གོ་ཅོ། ངས་ཁྱེད་རང་བཤད་གས། ངས་མི་ཚེ་གཅིག་དཀའ་ལས་བརྒྱབ་དེ་རྐང་ཆེད་དུ་པ་གས། མི་ཚེ་གཅིག་དཀའ་ལས་རྒྱག་ཡས་དེ་སོ་སོ། ད་ག་རང་པ། པེ་ཤག་ཟ་ཡས་ཆེད་དུ་བས། ཡ་པེ་ཤག་ཟ་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་ཟ་ཡས་དེ་སོ་སོའི་ད་ག་རང་པ། པེ་ཤག་གཏོང་ཡས་ཆེད་དུ་བས། ཡ་པེ་ཤག་གཏོང་ཡས་དེ་རྐང་ཆེད་དུ་པ་གས། པེ་ཤག་གཏོང་ཡས་དེ། ད་ག་རང་པ། སྐྱིད་པོ་བྱེད་ཡས་ཆེད་དུ་བས་ཡ། སྐྱིད་པོ་བྱེད་ཡས་དེ་རྐང་ཆེད། ངས་ཧ་གོ་སོང་། དཀའ་ལས་རྒྱོབ། པེ་ཤག་ཟ། པེ་ཤག་གཏོང་། སྐྱིད་པོ་བྱེད། པ་ག་ད་ག་རང་པ་གོ། ལོ་གསར་ཉོ་ཞོ་ཚར་བས། ད་ལོ་གསར་ཉོ་ཟེར་ནས་གནམ་སྡེ་གི་ལྟོ་ལོ་ཁ་ཅིག་དང་གནང་ཆས་ད་ག་སེ་འདྲ་ཉོས་བཞག་ཡོད། ཨོ་ཙི། གནང་ཆས་ད་ག་སེ་ཡིན་ན་ཅི། གནང་ཆས་ཉོས་ཚར་སོང་ཕ་ཙི་ཙི་ཏོ་སུ་ཉོ་བ། ཀུ་ཏུ་སི། ང་ད་ག་ཏ་ལ་གནང་ཆས་ལྗི་ཏི་ཏི་སྐོར་ཉོས་ཤོད། ལྗི་ཏི་ཏི། ཧོ། ཁྱེར་ལྟ་འདོད་འདུག་གས། ཧོ་ཨེ་ངས་ཁྱེད་རང་བསྟན་གས། མི་དེ་བཤད། ཁྱེར་བས་ཧང་སྐོར་བསམ་པས་ཁྱེར་བསྡད་ཤོག་དེ། ཁྱེར་ལྟོས་བཤད། ཁྱེར་བས། ཧང་སང་ཧོལ་ཐོག་ཅི་པས་ཏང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 ་། ཀཝ། ཁོ་ནི་ལྐུགས་པས་ལྷ་མཐོང་འགྲོ་ཟེར་བྱས་མེད། ཨ་མོ་སྤྲོད་ཚད་སོ་ཇི་དེ་དེ་རང་ཁོར་ཉོས་བཞག་དོ་མི། ཡིན་ཀོ་ཆུང་ལྐུགས་པ་ཁྱེར་ལྟོས་ཤེ། གང་། ཨ་ལས་མ་འབའ་ཆེ་ཁྱེར་ལྟོས་ཤེ་ངས་ཁྱེད་རང་མི་བསྟན་གས་ཁྱེར་ལྟོས་ཤེ། དེ། ཨ་ཕོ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 ། དངོས་པོ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ་ཡ། ཤིང་ཕོབ་ཆེ་ཆུང་མ་འདྲ་བ་གསུམ་བྱས། ཨོ། དུང་དོ་དེ། ཨ་ཅག་གསེར་གྱི་ཀའུ་གཅིག་བྱས་ལྟོས་དང་ལྟོས་དང་། ཨོ་ཙི། ཀྱེ་ལྟོས་ཤེ། དུང་དོ་དེ། ཁྱེད་རང་གསེར་ཨ་ལས་ཡ། ང་རང་གསེར་ར་བཏགས་གཅིག་བྱས། དུང་དོ་དེ། ཨ་ཅག་སྤ་རུ་གཅིག་བྱས་ཡ་ཡ་གོན་དང་། ཡ་ད་གཞས་ཅིག་གཏོང་། སྨྱུག་མ་གི་སེ་གི་ལ་ཡི་ཙ་རི་རི་ལ། ང་གཞས་ང་ཅག་གཏོང་པ་གི། ཧ་སི་དངོས་པོ་རྒྱག་ཚར་ནས་གཞས་གཏོང་དགོས་ཤོག་ཝེ། ང་གཞས་ཡག་གཏོང་ཤེས་མེད་པས། ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཡ་ཁྱེད་སང་ལ་དོན་ད། ངས་ཅ་ལག་ནི་འགའ་དམ་གང་མཉམ་དུ་གཏོང་ནས་པད་ཤག་ག་ཚད་ཟིག་སྤྲད་ཤ་མེད། དངོས་པོ་གསུམ་བྱས། དངོས་པོ་ག་ཤིང་པོ་དང་། ཨོ་ད་ཡུ་ཤོག་ཡུ་ཤོག་ཡུ་ཤོག་ཁྱེད་རང་ནི་འགའ་དམ་གོང་ཚད་ད་ཧ་གོ་ཁྱེད་རང་ཧང་སང་ད་སི་རྒྱུ་ངའི་དངོས་པོ་ཅག་ཡིན་ཀ་ཚོ་ཁྱེད་ཤོག་ཨ་ཚེ་ཚེ་གི། ཅོ་ནོར་བུ། མ་གཞི་ནས་བློ་གསར་ཟིན། གནམ་ལྡིང་གི་རྫོང་ཆ་ཧ་གོ་ཟེར་མ་འབའ་གི། བ་བ། ཅ་ལག་སྟོམ་ན་ད་ག་རོ་ས་ཉོ་བ་ག་དེ། ཨོ་ཙི་ཀོ། ཉོ་དགོས་གོ་ཆོ། ཨོ། ཁྱེར་སང་གཏོང་དེ། བློ་གསར་གནམ་ལྡིང་གམ་མཉམ་ལོ་རྫོང་། ཨོ། སྤུན་ཀྱག་ཏུ་ཕར་ཚུར་མགྲོན་པ་འགྲོ་རེས་བྱེད་མ་འབའ་གི། འགྲོ་བ་ཨོ། བྱས་ཙང་། ལྟར་ངའི་ནང་སྤུན་ཀྱག་ཏུ་མགྲོན་པ་ཡོང་དུས་ཙམ་པ་ངས་དངོས་པོ་དེ་ག་དམ་སྒྲོག་ཙེ་ག་དམ་གཅིག་བྲིས། ཨོ། རྒྱན་ཆ་དེ་ག་དམ་ཨ་ཅག་གཅིག་གཡོག་ནི། ཁོ་ཚོ་ཧང་སྐོར་སང་མ་འབའ་གི། ཁོ་ཚོའི་སེམས་ནང་ང་རོ་བ་རྡོ་རྗེ་པད་ཤག་འདུག་བསམ་པ་ཀོ། ཨོ་ལེ། ད་ཅི་གུ་ཚང་གཏམ་འདོད་ཞུ་ཉེ་པོ་ག། གཏམ་འདོད་སྤུན་གོ་ཞོལ་དྲ་ན། སྐྱིད་པོ་ཡོད་པ། བྱས་ཙང་ཁྱེད་ལྟོས་དང་། ཨོ། ད་དེང་སང་ང་ཚོའི་གྲོང་གསེབ་ཏུ་བ་ལ་ཡ། ཁང་པ་ཆེ་ཆུང་གཅིག་རྟ་པ་རྒྱན་ཆ་མ་ལུས་གཅིག་རྟ་པ་སྣ་ཆས་ཡག་ལོས་གཅིག་རྟ་པ་མོ་ཊ་ཡག་ལོས་གཅིག་རྟ་པ་དངོས་པོ་ཆེ་ཆུང་དང་གཅིག་བལྟས་ཀྱི་བེད་འགྲན་རྩོད་པ་ཀོ་ད། པ། ད་དེ་ཤ་གྲོང་གསེབ་ཁུལ་དུ་བ་མང་ཆེ་ཅིག་བེད་འགྲན་རྩོད་པ། བྱས་ཙང་། འགྲན་རྩོད་འོ་དེ་འདྲ་ཡོད་དུས་ཙམ་པ་ངས་ཀྱི་མོ་ཊ་ཟེར་གོ་ན་ཙག་ཙིག་ཅིག་ཉོས་ཡིན་ཀོ། གང་ཉོས་པས། ལས་གང་ལ་ས་ཟད་ཟད་འགྲོ་ཡ་ཅི། ལས་གང་ལ་ས་ཟད་ཟད་འགྲོ་ཉེ། གང་སུ་སྐྱོ་དགོས། ལེགས་ས་སྐོས། ཅ་ཅ་ཅ་ཅ། མོ་ཊ་དེ་ཡང་རྩེ་གྲ་ཞེ་པོ་གོ། ཡོད་གོ་ཅི་དེ། ཡ། ཁྱེད་མོ་ཊ་གང་གཏོང་གོ་ཅི་གོ། ང་ཉི་མ་ཕི་ཀ་མགོ་ཏོ་བཏགས་པ། ད་ཀོས། ཕི་ཀ་མགོ་ཏོ་འདི་ཏན་ཏན་མ་སྡོད། ཨོ། ཕི་ཀ་དེ་ད་ཁྱེད་ལས་ལོ་རྒན་ཡོང་ཡོད་དོ། ད་དེ་འདྲའི་ནི་གང་མིན། ད་ང་ལ་མོ་ཊ་བཏང་འདོད་གལ་མིན་ནི་ཡིན། ཡར་མར་འགྲོ་ཐུབ་བྱུང་ད་ཕ་ནི། ཨོ་ཙི་དེ་འདྲའི་སེམས་ཁུར་བ་ཡོད་པ་གི། ཨོ། དེང་སང་སྤྱི་ཚོགས་འདི་ག་དེ་གཙོ་བོ་དེ་སྨན་རྩི་པ་ཀོ་སྨན་རྩི་སྨན་རྩི་ཁྱེད་རང་སྨན་རྩི་གོ་པས། ང་སྨན་རྩི་གོ་མེད། མེད་དེ་ད། དེང་སང་སྤྱི་ཚོགས་འདི་ག་ལས་དཀའ་ལས་རྒྱག་ཐུབ་དགོས་པ་ལས་སྐྱིད་པོ་རྒྱག་དགོས་བྱེད་ཐུབ་དགོས་པ་ཀོ། ཨོ། སྐྱིད་པོ་རྒྱག་བྱེད་མ་ཐུབ་ན་མི་ཚེ་སྟོང་ཟད་པ་སྟོང་ཟད། ཨ་ལས་ཡོ་ཡོ། ཞལ་ཟས་ཡོང་གི་ཡོད་དོ། ཨོ་ཁ་ལག་ཟ་ཤོག་ཡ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 ། ལྷོད་ལྷོད་བྱས་སྡོད་བ་ད། ཡོ་ཡོ་ཡོ། ཆ་ཚང་ང་ཡིན་དོ་དེ་རེད། ཡ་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 དེ་ད་དེ་ད་དེ་ད་དེ་ད། དེ་ད་དེ་ད། ཨའི་ཀྱེ། ལགས་སེ་ལ། ཨོ། ཁྱེད་རང་གཉིས་ཀྱིས་མིའི་ཟ་མྱོང་མེད་མགྱོགས་ཞལ་ཟས་གསུམ་ཆ་ལོ་ཚར་སོང་ང་ལ། ཨོ། ཟོས་ཚར་སོང་། ཨོ་ལ། ད་ཅན་སོག་མ་འབའ། ཚར་ནས་གར་སོང་རེད་པས། ཆོབ་ཚར་ལ། ཨ་ཙི་སྐུ་ཚེ་ཞུ་མཉེས་བྱས་གནང་གོ་ལ། ཡོ་ཡོ་ཡོ་ཡོ། མཉེས་བྱས་གནང་གོ་ལ། ཡོ་ཡོ་ཡོ། ཡ་ཡ། ཡ་སོ་ད་སོ་ད་སོ་ད། ཡ་ཡ་ཡ། ཨ་རག་ཞིག་འཐུང་པས། མེད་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 མེད། ཉིན་མོ་དྲན་ན། ཨ་རག་བོ་དོང་ཅིལ་གོམ་3000་ཅར་ཞུ་ངས་ཏི་ལིང་ང་ཆ། མ་ལེ་མ་ལེ། ང་མོར་བཏང་སྟེ། ཁྱེད་རང་བྱས་ཨ་ཡོང་། གལ་ཆེ་གོ་བྱུང་། ཧོ། ཀྲོ་རང་གི་ང་ཨ་རག་དེ། ཧོ། ངས་ཨ་རག་འཐུང་། མོ་ཊ་བཏང་ཅིག་གནས་ཚུལ་ལྷག་སོང་ན་འགན་ཉན་མདོག་ཡོད་པ་གོ། ཨ་ལས་ད་ཇན་འཐུང་དགོན་པ་ངའི་ཨ་རག་ཡི་ལྷག་བྲོས་པ་ཡ་ཚེ་སོ། ཡ་ཡ་སོ་ད་སོ་ད་ཡ་ཡ་སོ་ད། ཡ་ཙེ་གོ་སོ་ཨ། གྲོགས་པོ། དེ་རིང་ང་ཡོང་། ཁ་ལག་དེ་ཟས་ཚར་སོང་རྐང་གཅིག་འཁྲུ་བ་འགྲོ། རྐང་འཁྲུ་བ། ཧོ། རྐང་གཅིག་བཀྲུས་ཨ་མོ་ཅིག་ཅི་ད་སྐྱིད་པོ་ཏད་པོ་ཅིག་པ་གོ། རྐུབ་གཅིག་གོ་དུས། ཧོ། ངས་སྙིང་རྗེ་རྐང་ཐེམ་སོང་འགྲོ་གོ་ད། ཐེམ་སོང་། ཧོ། ལྟོས་ད་ད། ངའི་རྐང་ད་ཁྱེད་རའི་གདོང་ལས་དཀར་ཡོད་པ་ད། ད་དེ་འདྲའི་ཟེར་བ་མ་བྱེད་ཨ་ནི། ད་ལས་ཀ་བྱས་ནས་ཚར་མེད། སྐྱིད་བྱས་བཙོག་པས་སྐྱིད་བྱས་ནས་འགྲོ། བ་བྱིན་ཡོད། ཨོ། ད་ག་རང་རེད་ཤག་ཨེ་བུ་མོ། ལའོ། དེ་ཇ་གཉིས་དམ་ཞིག་ཁྱེར་ཤོག་ལགས་སེ་ལགས་སེ། ལམ་སང་ཡིན་ལགས། ཨ་ཙི། ངའི་རོགས་པ་སླེབས་ཤག་ངས་ཕར་ཁྱུག་ཕྱིན། ཨ་ལས་ཡོ་ཡོ། ལམ་སང་ད་ཡོང་། འགྲོ་ཤོག་ལ། ཡོ་ཡོ་ཡོ་ཡོ། གྲོགས་པོ། ཨ་ཙི། གྲོགས་པོ། ཡ་ཡ་དེ་ཤི་ད། ཡ་ཡ་ཡ་ཡ། ད་གྲོགས་པོ་ར་སྒུག་ཡུན་རིང་སོང་། མེད་མེད་མེད་མེད། ང་སླེབས་ད་ཡིན། ཁ་ལག་ཟས་པས། ཨོ་ཟས་ཚར་ཟས་ཚར། ཞལ་ལག་མཆོད་ཚར་ན་གསོལ་ཇ་མཆོད་ད་ལ། ཡོ་ཡོ་ཡ། ཡ་གྲོགས་པོ། ཨོ་ཡོ་ཡོ་ཡོ། ང་ཇ་ག་འདུག་ད། ཡ་ཡ་ཡ་ཡ། ད་དངོས་གནས་ཡིན། གྲོགས་པོ་ར་དེ་རིང་སྒུག་ཡུན་རིང་སོང་། ཨོ་ད་གལ་ཡོད་མ་རེད། དངུལ་རག་རོགས་བྱས་ན། ཨ་ལོ། གྲོགས་པོ་རང་གི་བུ་ལོན། དེ། ཨོ་ཡ་ཅོ་གྲོགས་པོ། ད་ཡིན་ནའི་དེ་རིང་ཆ་ཚང་སྤྲོད་ཐུབ་མ་སོང་། ཨ་གྲོགས་པོ། གྲོགས་པོ་རང་བློ་བདེ་པོ་བྱེད་ཨ། ཨོ། ངས་དེ་རིང་ཕྱེད་ཀ་སྤྲད། ཨ་ནི། ཕྱེད་ཀ་དེ་ང་མི་གཞན་དག་རྩ་ནས་ལེན་ཡ་ཡོད། ཨོ། ཁོས་ང་ཚུར་བསྡུ་སྤྲད་དང་ངས་གྲོགས་པོ་རང་ལ་ཚུར་ཤོག་ཟེར་སྤྲད་གི། ཡ་ཡ་གྲོགས་པོ། ད་ད་རིང་ང་དངུལ་ལག་ཞབས་ཕྱི་ཐོབ་པས་མི་ཤེས། ངས་གསུམ་དེ་འདྲ་བཟུང་མ་རེད་པ། ཁག་མེད་ཁག་མེད། འོ་ཏག་ཏག་སྔོན་ངས་མི་དེ་ལ་ཁ་པར་བརྒྱབ། ཨོ། གཅིག་བྱས་ན་ཁོས་ངའི་དངུལ་ཚུར་སྤྲོད་རོགས་ཡོད་ཤག་ཨོ་ཙི་ཡ་གྲོགས་པོ་གཅིག་རྒྱོབ་དང་ངོ་། ཡོ་ཡོ། བསྟན་ནོར་ཁ་པར། ཝེ། བསྟན་ནོར། རྡོ་རྗེ་ལགས། ཨོ་ཨོ། ཁྱེད་རང་ག་པར་བཞུགས་ཡོད་པས། ཨོ་ང་ད་ཁྲང་ཏུའུ་དུ་བ་ཡོད་དོ། ཨ་ལས། ཁྱེད་རང་ཁྲང་ཏུའུ་དུ་བ་ཚལ་ར་མཆོད་ཅེས་བསྡད་པས། བསགས་མེད་བསགས་མེད། ད་ཟས་བསྡད་ཡོད་དོ། ད་ཟས་བསྡད་ཡོད་གྲོགས་པོ། ཨ་ལས་ཁྱེད་རང་ཁྲང་ཏུའུ་ག་ཅི་ལི་ཟ་ཁང་ན་ཡོད་པས། ག་ཅི་ལི་ཀོ་ཤེ་ཟ་ཁང་མིང་ཧ་གོ་མ་སོང་། ངས་སྐད་ཅིག་དྲིས། བུ་མོ། ཟ་ཁང་འདི་གི་མིང་གང་ཟེར་བ། ཟ་ཁང་དེ་མིང་ག་ཅི་ལི་ཟ་ཁང་། ཨ་ཙི་བསྟན་ནོར། སོ་སོ་ཁྲང་ཏུའུ་ལ་ག་དུས་ཡོང་པས། སོ་སོ་ཁྲང་ཏུའུ་ལ་ག་དུས་ཡོང་པས་ན་ཅི། ད་ཡིན་ཏག་ཆེ་བསྡད་ཤོག་གྲོགས་པོ་གྲོགས་པོ་གྲོགས་པོ། གྲོགས་པོ་བསྡད་ཤོག་ཨོ། ང་དེ་རིང་དེ། ངའི་གྲོགས་པོའི་བུ་ལོན་སྤྲད་ག་ཡོང་བ་ཡིན། རྡོ་རྗེ་རང་ཤི་ལ་རྒྱ་ནས་གོ་ངའི་ཕྱི་ནང་རེད་ནི། དེ་ངས་ལ་རྒྱོ་མེད་པ་དེ་ནི། ཡ་ད། ཆོ་མེད་ཀྱི་གར་ཤི། ངའི་བུ་ལོན་སྤྲོད་ད་ཡིན། དེ་ང་དངུལ་མེད་པ་དེ་ནི། མ་གཞི་ནས་ངས་རང་སྔ་ས་ནས་གོ་ཐོས་བྱུང་། རང་ཉིན་ལྟར་རེ་སྐྱིད་པོ་རྒྱག་པོ་བྱེད་དེ། མོ་ཊ་རྫིག་པོ་འདུག་ད། མི་གཞན་དག་གི་བུ་ལོན་ཨོ་ཙི་ཆད་བསྡད་པ་རེད་ཟེར་འདུག་ཨ། དེ་ངས་ཀ་ལི་ཀ་ལི་སྤྲོད་པ་དེ་ནི། གྲོགས་པོ། ད་ཅི་གྲོགས་པོ་རང་གི་དངུལ་ཟ་ལེན་ཡ་ཡོད་ཟེར་དེ་རྡོ་རྗེ་རེད་པས། རེད་རེད། སྐྲ་ཚོ་རྡོ་རྗེ་རེད། ཨོ། སྐྲ་ཚོ་ཨེ། ཨོ། སྦྱིན་བདག་ཆེན་པོ་རེད་ད། མི་ཁོ་རང་བབ་ཆགས་པོ་ག་འདྲས་མི་འདུག་ཡིན་ནི། སྐྲ་ཚོ་གིས་ང་བུ་ལོན་གཡར་བཏང་། རེད། ངས་རང་བུ་ལོན་གཡར་བཏང་། ཨོ། རང་གིས་ངའི་བུ་ལོན་མ་སྤྲད་ང་སྐྲ་ཚོ་བུ་ལོན་ག་འདྲས་སྤྲད་རེད། རེད་པ། ད་ཀུ་ཀུ་ངའི་བུ་ལོན་དེ་སྤྲོད་ད་ད། ཨ་ཙི་ད་ང་ཕིན་ཅེ་མེད་བྱས་པ་དེ་ནི། གྲོགས་པོ་གྲོགས་པོ། དེ། རྡོ་རྗེ་དངུལ་ཚང་མ་ཅ་ལག་ཇི་དེ་དེ་ཉོས་འདུག་བ། ཨ་ར་ང་། རྡོ་རྗེ། གཏམ་དུས་རྐྱང་རྐྱང་བཤད་ཅེས་ཆོ་གང་འདུག་གས། སོ་སོའི་འཚོ་བར་བབས་པའི་བ་ཡག་པོ་ཅིག་དེན་གང་ཅི་སྐྱིད་གས་ཨ། ད་ད་ད། ད་དེ་ཤ་ང་ཚོ་གྲོང་གསེབ་ཁུལ་དུ་བ་ལས་རྦད་དེ་སྐོར་ཤེས་སྟངས་ད་དྲ་ཐོག་པ་ཆོ་གང་ཡོད་པ་གས། ནང་ཙམ་མེད་པའི་སྒྱིད་ཁུག་ཙམ་རེ་ཡོད་གང་བཅུག་པ་གས་ཨ། ལྟོས་ད། ཕར་ལུགས་མཐུན་གྱི་འཚོ་བ་སྐྱེལ། གཏམ་དུས་དཔུང་ཁོག་གཞོན་པ་ལས་བློ་བདེ་པོའི་རྐང་ཐང་དེ་སྐྱིད་པ་གོ། བ་བ་དངོས་གནས། གྲོགས་པོ། ད་ཏང་ཙི་ངས་ཞེ་སྡང་དང་ཕྲག་དོག་ཁོ་རེ་བ་ནས་ངར་མི་སུ་ཡིན་མིན་ང་རས་རྦད་བྱེད་ད་ནི་ད། ཨ་མོ་སྤྲོད། དེར་ནས་ཅ་ལག་དེ་ག་དང་ཕར་བྱེད་ནས་མ་བྱུང་ནས་བསྟན་ནོར་དངུལ་དེ་སྤྲོད་ཐུབ་བྱེད། ཨོ་འདུག་སེ་ད་གྲོགས་པོ། ཡིད་ཆེས་ཡོད་ད། ཡིད་ཆེས་ཡོད། ཨོ་དེ་དུས་ཡོད། ངས་སོ་སོ་རྐང་འགྲོ་ག་ཁྲིད། ད་ང་ཉ་ཉ་རྒྱང་ལ་དེ་རྐང་ཁྲོད་ད་རྐང་ཡོད་པ་གི་དེ། མ་གཞི་ནས་ཉ་ལ་རྐང་མེད་པ། ཡོ་ཡོ་ཡོ། ད་བྱས་ན་ང་དོན་དག་ཡོད། ངས་ཕར་བྲོས་ད། ཨ་ཙི་ཁ་ལག་ཟས་བྱེད་རྒྱུ་བྱེད་འགྲོ། མེད་མེད་མེད། ང་ཉོ་ཆ་གཞི་ནས་རྒྱག་རྒྱུ་ཡིན། ཡ་ཡ་ཡ། ཡོ་ཡོ། ང་ཉལ་བྲོས་ད། ཡ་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 ཡ། ཨོ་ཙི་གྲོགས་པོ། ཨེ་ལེ་སྒུག་ད། དངུལ་ཆེག་དེ་ལེན་རོགས་བྱེད་མགྱོགས་པ། གྲོགས་པོ་རང་གི་བུ་ལོན་ཕྱེད་ཀ་དེ། ཨོ་ཡ་ཙི་གྲོགས་པོ་ཡ་ཙི། ཨོ་ཕྱེད་ཀ་དེ། ཨ་ཙི་ལོས་སྐྱོ་ལོས་སྐྱོ། ཡིད་ཆེས་ཡོད་ད། ཡ་ཡ་གྲོགས་པོ། ཡ་ཡ་ཡ། ཡ་ཡ། ངས་བྲོས་ད། ཡ་ཡ་ཡ། ཨེ་ཡ་སྐྲ་ཚོ། བསྟན་ནོར་བསྟན་ནོར་བསྟན་ནོར། སོ་ཁྱུག་ཙམ་སྡོད་ད། ཨ་ཙི་ང་འགྲོ་གི་ཡོད་ཆེ། ཨ་ཙི་ཁྱུག་ཙམ་སྡོད་ཁ་ལག་ཅིག་ཟས། ཨ་ཙི་ང་ཁ་ལག་ཟ་དགོས་མེད། ཨ་ཙི་ཏིག་ཙི་ཟ་ད། ཏིག་ཙི་ཟ་དགོས་མེད། ཨ་ཙི་ཏིག་ཙི་ཟ་ད་ཆེ། དངོས་གནས་ཏིག་ཙི་ཟ་དགོས་མེད། ཨ་ཙི་ཏིག་ཙི་མ་ཟས་ནི་ག་དམ་སུས་རྩིས་རྒྱབ་པ་གི་དིན། ཨ་ལོ། ཡོ་ཡོ་ཡོ། རྩིས་ངས་རྒྱག་ཟ་ད་ཟ་ད་ཡོ་ཡོ། ཟ་ད་ཟ་ད་ཡོ་ཡོ། དེ་ནོ། ཨ་མོ་སྤྲོད། ད་དེ་རིང་ངའི་ཅ་ལག་དེ་ག་ནང་ཕར་བྱེད་ནས་མ་བྱུང་ནས་སོ་སོའི་བུ་ལོན་དེ་སྤྲོད་ཐུབ་བྱས་འདུག་ད་ང་རང་ལ་ཡིད་ཆེས་ཡོད། ཨ་ནི་རང་ནམ་རྒྱུན་ནས་གཏམ་འདོད་བཟོ་ར་དེ་ཉུང་ཙམ་བྱས། ཡ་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 ཡ།